དེ་ནས་རྣམ་པ་ཚོས་མུ་མཐུད་དུ་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ཐད་གཏོང་བགྲོ་གླེང་གི་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། སྤྱི་ལོ་2008ལོ་ནས་བོད་ནས་ཚུར་བཙན་བྱོལ་ལ་ཕེབས་མཁན་གྱི་བོད་མིའི་གྲངས་འབོར་དེ་ཉུང་དུ་སོང་ཡོད་པ་དང་། རྒྱ་གར་གྱི་ནང་གི་བོད་མི་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་སྐྱོད་མཁན་ཇེ་མང་དུ་སོང་བ་བཅས་ལས། ད་ལྟ་བཙན་བྱོལ་གྱི་ནང་དུ་སློབ་ཕྲུག་གི་གྲངས་འབོར་དེ་མར་ཆག་ཡོད་པ་རེད་དེ། ཡང་དུས་སྐབས་འདི་འདྲ་ལ་བཙན་བྱོལ་གྱི་ནང་གི་ཤེས་ཡོན་ཡར་རྒྱས་གཏོང་བ་ལ་གོ་སྐབས་གསར་བ་ཞིག་བྱུང་གི་ཡོད་པ་གང་ཞིག་ལ། བོད་ཕྲུག་ཁྱིམ་སྡེ་ལྟ་བུའི་བཙན་བྱོལ་གྱི་ནང་གི་བོད་མིའི་སློབ་གྲྭ་ཁག་གིས་གདོང་ལེན་བྱེད་དགོས་པའི་དཀའ་ངལ་གསར་བ་ག་འདྲ་ཡོད་མེད་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་བོད་ཕྲུག་ཁྱིམ་སྡེ་ཡི་སྤྱི་ཁྱབ་འགན་འཛིན་རྒན་བསོད་ནམས་སྲི་ཆོས་ལགས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་ཁང་གི་ནང་གདན་འདྲེན་ཞུས་ཡོད། ཐོག་མ་རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀུན་གླེང་གསན་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་རྒན་ལགས་ད་ཐེངས་ད་ལྟ་ད་བོད་ཕྲུག་ཁྱིམ་སྡེ་གི་སྤྱི་ཁྱབ་འགན་འཛིན་གྱི་སྒང་ནས་ཨ་རིའི་ནང་ལ་ཕྱོགས་སྐྱོད་གནང་གི་ཡོད་ན། ག་བ་ག་བ་ལ་གནང་འཆར་ཡོད། ཨ་ནི་མཛད་རིམ་ག་འདྲ་ཡོད། ལགས་རེད། ད་ལྟ་དེ་སྤྱི་བཏང་ང་ད་ལྟ་བོད་ཕྲུག་ཁྱིམ་སྡེ་སྤྱི་ཁྱབ་འགན་འཛིན་དེ་ཟླ་ཉིན་སྤྱི་ཟླ་4པ་ནས་འདུག་སེ་བྱས་ནས་བསྐོ་བཞག་བྱུང་བ་རེད། འདི་ནས་ཟླ་ཉིན་ང་ཚོ་སྐྱབས་མགོན་དོན་གྱི་བདག་པོ་ལ་ཡང་བརྟན་བཞུགས་ཕུལ་ཡ་དང་། ཨ་ནི་ཨ་མ་ལྷ་ལྕམ་སྐུ་ཞབས་བཀའ་དྲིན་རྗེས་དྲན་ཞུ་ཡས་མཚོན་པའི་གི་ཨ་ནི་ཕྲུ་གུ་ང་རང་ཚོ་སློབ་ཟུར་མང་པོ་ཞེ་པོ་ཅིག་ཐུག་འཕྲད་བྱུང་། དེ་བཞིན་གྱི་དུས་རྒྱུན་ནས་ང་ཚོའི་ཚོགས་འདུའི་ནང་ལ་བཀའ་མོལ་མང་པོ་ཡོང་གི་ཡོད་རེད། དེ་ཚོ་དང་འབྲེལ་བྱས་བྱས་ད་ང་རང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་པའི་བོད་ཕྲུག་ཁྱིམ་སྡེ་གི་ཁྱབ་ཁོངས་ཀྱི་ཨ་ནི་སློབ་ཕྲུག་མང་པོ་ཐུག་ན་ཡག་པོ་འདུག་བྱས་བྱས་བསམ་འཆར་ཤུགས་ཆེན་པོ་བྱུང་བ་རེད། དེ་བྱུང་བ་ལ་བརྟེན་བྱས་བྱས་ཨ་ནི་ད་རིང་ང་དེ་ཨ་རི་ནང་ལོགས་ལ་ཡ་ད་ཕལ་ཆེར་ཟླ་བ་གཅིག་འདུག་བྱས་བྱས་ཕྲུ་གུ་སློབ་ཟུར་དང་ལས་ཟུར་དང་དེ་དང་འབྲེལ་བའི་གི་ཨ་ནི་བོད་རིགས་ཚོ་ཐུག་ཡས་ཀྱི་དུས་ཚོད་འདི་འདྲ་ཅིག་འཁེལ་བསྡད་ཡོད། ཁ་སང་ཐེངས་མ་དང་པོ་འདི་ང་ད་ལྟ་ཨེ་མེ་སི་གི་དེ་ལ་བྱས། འདི་ནས་བོ་སི་ཊོན་བྱས། ད་དེ་རིང་དེ་ཀུན་གླེང་གི་དེ་ལ་ཡ་བཅར་ཡག་དེ་འདུག་སེ་ཡིན། རིམ་པས་འདུག་སེ་ཕར་ཨ་རི་ནང་ལ་ཟླ་བ་གཅིག་ཙམ་འདུག་སེ་སྐོར་སྐྱོད་བྱེད་ཡས་ཡིན་ན་ཡིན། ལགས་སོ་ལགས་སོ། ཨ་ནི་ད་ས་ཁུལ་དེ་ཚོ་ཕེབས་ཟིན་པ་དེ་ཚོ་གི་ནང་ལ་སྔོན་མ་གི་སློབ་གྲྭ་གི་ནང་གི་ཕྲུ་གུ་མང་པོ་འདུག་སློབ་ཟུར་གི། ད་ང་ཚོ་དུས་རྒྱུན་ནས་བོད་ཕྲུག་ཁྱིམ་སྡེ་གི་ཅིག་ག་རེ་ཟེར་དགོས་རེད། འཛམ་བུ་གླིང་ག་ས་ག་ལ་ཡ་ཕྲུ་གུ་མང་པོ་ཡོད་པ་ཅིག་ང་ཚོས་ཧ་གོ་གི་ཡོད་རེད། ཡིན་ན་ཡང་འབྲེལ་མཐུད་དེ་རྦད་ཁོ་རང་ཞེ་པོ་ཅིག་ཉེ་བོ་དེ་འདྲས་གང་བྱུང་ཡོད་མ་རེད་པ། ཡིན་ནའི་ཁ་སང་དངོས་སུ་བཅར་བའི་སྐབས་ལ་ཡ་ཅིག་ག་རེ་ཟེར་དགོས་རེད། གང་ར་རོ་ཆོག་ཚོད་མེད་ན་ཞེ་པོ་དགའ་བོ་བྱུང་མང་པོ་འདུག་ལགས་སོ། དཔེར་ན་ཐེངས་མ་དང་པོ་དང་གཉིས་པ་གཉིས་ཀ་ལ་དཔེ་མང་པོ། འདིའི་ནང་ལ་ཡ་ཕྲུ་གུ་རྒན་གཞོན་བར་གསུམ་ཚང་མ་འདུག་ད་ག་ནང་བཞིན་ཅིག་ག་རེ་ཟེར་དགོས་རེད། ལས་བྱེད་ཡང་སྔོན་མ་ཕྱག་ལས་རྒྱུན་རིང་པོ་གནང་མཁན་ཡང་ཟུར་པ་དེ་འདྲས་མང་པོ་འདུག་དེ་འདྲས་ཐུག་ཡོང་དུས་ཙམ་པ་ཁོང་ཚོས་ཀྱི་ཐུག་ཡས་དེ་གི་དང་པོ་དགའ་ཚོར་ཆེན་པོ་གཅིག་བྱས། དེ་ནས་ཁོང་ཚོའི་བསམ་བློ་འཁྱེར་སོ་དང་ཅིག་ག་རེ་ཟེར་དགོས་རེད། སེམས་ཁུར་བླངས་སྟངས་དེ་ཚོར་བལྟས་ན་ཞེ་དྲག་གི་སྤོབས་པ་བྱས་ཡོད་དེ་འདྲ་འདུག་ལགས། ལགས་སོ་ལགས་སོ། ཨ་ནི་རྒན་ལགས་ད་ལྟ་བོད་ཕྲུག་ཁྱིམ་སྡེ་གི་སྤྱི་ཡོངས་ཀྱི་སློབ་མ་ཚང་མ་བསྡོམས་པ་ཡིན་ན་ག་ཚོད་ཙམ་ཡོད་ན། རེད། ད་ད་ལྟ་ད་གིན་གོང་དུ་གསུངས་པ་ནང་བཞིན་རེད། ད་ང་ཚོ་སྤྱི་ལོ་2008ནས་བྱས་ནས་ད་བོད་པའི་ཕྲུ་གུ་གི་གྲངས་འབོར་དེ་བོད་ཉུང་མཁན་ཉུང་རུ་ཕྱིན་པ་དང་། ད་དེ་ཚོ་ཡོངས་གྲགས་ར་ཅིག་རེད་པ་ལགས། དེ་ནས་མར་ཉུང་རུ་ཉུང་རུ་ཉུང་རུ་ཕྱིན་བྱས་ད་ད་ལྟ་དངོས་སུ་སྤར་བ་དེ་ལ་ཡ་ད་བོད་ནས་ཡོང་མཁན་མེད་པ་དེ་གསལ་པོ་ཅིག་རེད། དེ་ནང་བཞིན་བཙན་བྱོལ་ནང་ལ་ད་གནས་སྟངས་ཀྱི་ཐོག་ནས་ཕྲུ་གུ་ཉུང་ཉུང་རེད། ད་གང་ལྟར་ད་ལྟ་ཁ་ཡོད་ལག་ཡོད་ང་ཚོ་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ཁག་15ཙམ་ཅིག་ཡོད་རེད། དེའི་ནང་ནས་སློབ་གྲྭ་ཆེ་ཁག་བརྒྱད་བྱས་གཉིས་པ་སློབ་གྲྭ་ཚང་མ་བསྡོམས་15ཙམ་ནང་ལོགས་ལ་ཡ་ད་ལྟ་ཡོད་བསྡད་པ་དེ་ཕྲུ་གུ་6000ཙམ་ཅིག་ཡོད། ཨ་ནི་6000ནང་ནས་ཅིག་ག་རེ་ཟེར་དགོས་རེད། ད་སློབ་གྲྭ་འགྲིམ་མཁན་དེ་རེད། ཨ་ནི་དེའི་སྒང་ལ་ཡ་ཡང་མཐོ་རིམ་སློབ་གྲྭ་དང་དེ་འདྲས་ལ་འགྲོ་མཁན་གྱི་ཕྲུ་གུ་650ཙམ་ར་དེ་འདྲས་ཞིག་གྲངས་འབོར་དེ་ད་ལྟའི་ཆ་ལ་དེ་འདྲས་ཆགས་བསྡད་ཡོད་ལགས། ལགས་སོ། ཨ་ནི་ད་རྒན་ལགས་ཀྱི་དགོངས་པ་གི་ནང་ལ་གལ་ཏེ་སློབ་མ་ཉུང་བ་ཡིན་ན་དེ་ལ་དགེ་སྐྱོན་ག་འདྲ་ཡོང་གི་འདུག་ད་འདི་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་ཕྱོགས་མང་པོ་ནས་གཟིགས་ཡ་འདུག་བསམ་བསམ་འདུག་གཅིག་འདི་ག་རེ་ཟེར་ན་ང་ཚོ་སྐབས་གཅིག་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་ཕྲུ་གུ་མང་པོ་ཡོད་པའི་ཐོག་ནས་གདོང་ལེན། ཟས་གོས་གནས་མལ་གཙོ་བོར་བྱས་པའི་གི་ད་གདོང་ལེན་མང་པོ་ཞེ་པོ་ཅིག་བྱེད་དགོས་ཡ་གི་གནས་སྟངས་ཛ་དྲག་གི་གདོང་ལེན་བྱེད་དགོས་ཡ་དེ་འདྲ་མང་པོ་ཡོད་རེད་པ། ད་ད་ལྟའི་ཆ་ལ་ཡ་ང་ཚོའི་བསམ་བློ་དང་ཅིག་ག་རེ་ཟེར་དགོས་རེད། ལངས་ཕྱོགས་སོགས་རེད་དེ་ཕྲུ་གུ་ཕྲན་བུ་ཉུང་རུ་ཕྱིན་པ་རེད་དེ། ཡིན་ནའི་ཤེས་ཡོན་སྤུས་ཚད་སྒང་ལ་ཡ་ད་ཤུགས་འཕར་མ་ཞིག་བརྒྱབ་ཐུབ་ན་བསམ་པ་རེད། ཨ་ནི་བརྒྱབ་ཐུབ་ཡས་ཀྱི་ནུས་པ་དེ་ཡོད་བསྡད་པ་རེད། དེ་འདྲ་ཅིག་ང་ཚོས་ད་ལྟ་བསམ་བློ་དེ་འཁོར་བསྡད་ཀྱི་འདུག་པ་ལགས། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ད་ད་ལྟའི་ཆ་ལ་ཡ་ཅིག་ཕྱིའི་གི་འཛུགས་སྐྲུན་གཙོ་བོར་བྱས་པའི་གི་ཅིག་ག་རེ་ཟེར་དགོས་རེད། མཐུན་རྐྱེན་མང་པོ་ཞེ་པོ་ཅིག་སྦྱོར་བརྡར་བྱེད་དགོས་ཡའི་གནས་སྟངས་དེ་ཆགས་ཀྱི་མི་འདུག་ད་ནང་གི་ཤེས་ཡོན་གཙོ་བོར་བྱས་པའི་གི་ད་ང་ཚོ་ཕྲུ་གུ་ཚོ་གི་སློབ་སྦྱོང་སྤྲོད་སྟངས་ཐོག་ནས་རེད། དགེ་རྒན་གསར་བསྡུ་བྱེད་སྟངས་ཀྱི་ཐོག་ནས་རེད། སྤྱི་ཡོངས་ཀྱི་འཛིན་སྐྱོང་སྤེལ་གསུམ་ཐོག་ལ་ཡ་ད་ནུས་པ་ཆེ་བཏོན་པ་ཡིན་ན། སྟོན་སའི་གི་མི་འབོར་གྲངས་ཀ་ཉུང་རུ་ཕྱིན་པ་དེའི་ཐོག་ནས་སྟོན་ཡས་ཀྱི་སྡིངས་ཆ་འདྲ་བོ་ཅིག་དང་སྟོན་ཐུབ་ཀྱི་རེད་བསམ་པའི་གི་ཡང་ཡ་གོ་སྐབས་གསར་བ་འདུག་གོ་སྐབས་གསར་བ་ཅིག་མཐོང་མཁན་རུ་ཅིག་འདུག་ལབ་ཡོད། ལགས་སོ་ལགས་སོ། ཨ་ནི་ ད་ཕལ་ཆེར་དྲི་བ་འདི་ངས་བལྟས་ན་མི་མང་པོ་གི་སེམས་ཀྱི་ནང་ལ་ཡོད་ཀྱི་རེད་བསམ་གྱི་འདུག་ད་གལ་ཏེ་མ་འོངས་པ་མུ་མཐུད་ནས་བོད་ནང་ནས་བཙན་བྱོལ་ལ་ཡོང་མཁན་གྱི་མི་འབོར་མེད་པ་ཆགས་པ་དང་འདི་འདྲ་ཡིན་པ་ཡིན་ན། མ་འོངས་པ་ང་ཚོའི་བོད་ཕྲུག་ཁྱིམ་སྡེ་གཙོ་བྱས་པ་གི་བཙན་བྱོལ་གྱི་ནང་གི་ཤེས་ཡོན་གྱི་སྡེ་ཚན་དེ་ཚོའི་གནས་སྟངས་ག་འདྲ་སེ་འགྱུར་གྱི་ཡོད་ན། ད་ད་ལྟ་ང་ཚོས་འདུག་སེ་བལྟས་པ་ཡིན་ན། ད་དེ་བོད་ཕྲུག་ཁྱིམ་སྡེ་ཙམ་མ་རེད། སྤྱི་ཡོངས་ཀྱི་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ། ད་དགོན་སྡེ་ཁག་ལ་ཡིན་ནའི་རེད། གྲྭ་ཚང་ཡིན་པ་ཡིན་ནའི་རེད། སློབ་གྲྭ་ཡིན་ནའི་རེད། ཕྲུ་གུ་གྲངས་འབོར་དེ་ཉུང་ཉུང་ཉུང་འགྲོ་གི་ཡོད་པ་དེ་དངོས་འབྲེལ་གནས་ཚུལ་རེད་བ། ད་དེ་ཡིན་པ་སོང་ཙང་ད་ད་དུང་མུ་མཐུད་ནས་འདུག་སེ་གནས་པ་ཡིན་ན། ད་ང་ཚོའི་གི་བཀའ་མོལ་ཡོང་དེ་ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཐོག་ནས་བཀའ་མོལ་དེ་ཡོང་བསྡད་ཀྱི་ཡོད་རེད། བོད་ཕྲུག་ཁྱིམ་སྡེ་ངོས་ནས་དེ་སྔ་ནས་ཡོང་གི་ཡོད་རེད། ད་ལྟ་ལག་ལེན་དངོས་སུ་ཡོད་ང་རང་ཚོ་བསྟར་བསྡད་ཀྱི་ཡོད་རེད། ད་འདི་ག་རེ་ཟེར་ན། མི་འབོར་ཆུང་རུ་ཕྱིན་པ་ན་སློབ་གྲྭ་དེ་ཏོག་ཙམ་ག་རེ་ཟེར་རེད། གྲངས་ཀ་ཉུང་རུ་བཏང་ཡ་དང་ཁུ་བསྡུ་བྱེད་ཡ་སྒང་ལ་ཡ་ང་ཚོ་ཟླ་སྒྲིལ་གཏོང་ཡ་ ཟླ་སྒྲིལ་བཏང་ཡ་སྒང་ལ་ང་ཚོ་བང་རིམ་འདུག་སྒྲིག་བསྡད་ཀྱི་ཡོད། ཨ་ནི་དེ་གཅིག་གིས་ང་ཚོ་གི་ད་བང་རིམ་སྒྲིག་བྱས། ཨ་ནི་འདི་ལ་དཔག་པའི་གི་ད་ང་རང་ཚོ་ད་གིན་གོང་དུ་ཞུས་པ་ཤེས་ཡོན་སྒང་ལ་སྤུས་དག་བཏང་ཡ་ཞིག་ག་རེ་འདུག་བྱས་བྱས། ད་འདི་ང་ཚོ་ལོ་ད་ནི་བརྩིས་པའི་གི་ཅིག་ག་རེ་ཉུང་མཐའ་ལ་ལྔ་ཙམ་ནང་ལོགས་ལ་ཡ་ད་སྲིད་བྱུས་ཅིག་དང་ལངས་ཕྱོགས་ཅིག་འགྲོ་སྟངས་འདྲ་བོ་ཞིག་ང་ཚོ་བཟོ་ཡ་གི་ང་ཚོ་བང་འདྲ་བོ་ཞིག་འདུག་སྒྲིག་བསྡད་ཀྱི་ཡོད་ཞུ་ཡ་ཅིག་དེ་ཡིན། ལགས་སོ། ཨ་ནི་སྤྱིར་བཏང་རྒྱལ་ཁབ་དེ་ཚོ་གི་ནང་ལ་སློབ་གྲྭ་ཟླ་སྒྲིལ་བཏང་ཡ་ད་དེ་ཚོ་སྤྱིར་བཏང་ཡ་ཅིག་ལྡོག་ཕྱོགས་ཀྱི་བསམ་བློ་གཅིག་པོ་མ་ཡིན་པ་བྱས་ཡ་དེ་བཟང་ཕྱོགས་ལ་ཡ་དེ་འདྲའི་སྐད་ཆ་བཤད་སྟངས་འདུག་ཨ། ལགས་རེད། ད་སློབ་གྲྭ་ཁུ་བསྡུ་བྱས་པ་ཙམ་གྱིས། ཕྱིའི་གི་ཁུ་བསྡུ་བྱས་པ་ཙམ་གྱིས་འགྲིག་མ་རེད་པ་ལ། ད་ནང་ལོགས་ནས་ང་རང་ཚོ་ཁུ་བསྡུ་བྱས་པ་ག་ལ་སྤྱི་ཡོངས་ཀྱི་ད་གི་དམིགས་ཡུལ་འདྲ་བོ་འདི་ད་ང་ཚོ་ཤེས་ཡོན་སྤུས་ཚད་སྒང་ལ་རེད། མ་འོངས་པ་གི་ང་རང་ཚོ་གི་ཤེས་ཡོན་སྤྲོད་ཕྱོགས་སྒང་ལ་རེད། དེ་ཚོའི་ཐོག་ལ་ཡང་ང་ཚོ་དགོངས་པ་བཞེས་དགོས་ཀྱི་རེད། ད་ག་ནང་བཞིན་དེ་གས་ཀྱི་དང་འབྲེལ་བའི་ཐོག་ནས་ཡང་ཚད་མཐོ་པོ་གི་སློབ་སྦྱོང་སྤྲད་ཡ་དང་། ཚད་མཐོ་པོ་གི་མི་ཆ་གསར་དུ་ད་ཅིག་ག་རེ་ཟེར་རེད། བཀོད་སྒྲིག་བྱས་དེ་འདྲ་ཡིན་མིན་ན་དེ་དང་ཡང་མཉམ་དུ་དཔལ་འབྱོར་གྱི་ཐོག་ནས་ཡིན་ན་ཡང་ང་ཚོ་ག་རེ་ཟེར་རེད། འཐབ་རྩོད་བྱེད་དགོས་ཡའི་གནས་སྟངས་དེ་འདྲ་མང་པོ་ཡོང་གི་རེད་བ། རེད། དེ་འདྲ་ཡིན་པ་སོང་ཙང་ད་གནས་སྟངས་འདི་སྤྱི་ཡོངས་ལ་ཡང་ཅིག་ག་རེ་ཟེར་རེད། དངོས་ཡོད་གནས་ཚུལ་གང་ཡིན་པ་དེ་ད་འགྲེལ་བཤད་རྒྱབ་ཐུབ་ཡ་འདྲ་བོ་ཅིག་འབད་བརྩོན་ཞུ་དགོས་རེད། ད་ད་རིང་ང་འདིར་ཡོང་ཡ་དེ་ཅིག་སློབ་ཟུར་ཐུག་པ་ཙམ་མིན་པའི་ཐོག་ནས་ད་བོད་ཕྲུག་ཁྱིམ་སྡེ་གི་དེ་སྔ་ཕན་གྱི་གནས་སྟངས་ག་འདྲ་རེ་ཅིག་ཡོད་རེད། ད་ད་ལྟ་སྐབས་སུ་བབ་པའི་ཛ་དྲག་གི་གནས་སྟངས་འདྲ་བོ་ཅིག་ག་རེ་ཡོད་རེད། དེ་ལ་ཡང་ང་རང་ཚོའི་ངོས་ནས་གདོང་ལེན་བྱེད་དགོས་ཡའི་གནས་སྟངས་ག་འདུག་ཨ་ནི་ང་རང་ཚོ་ཐུན་མོང་གི་ཐོག་ནས་དེ་ཡ་སྐྱོར་རྒྱབ་བྱས་གང་ལྟར་སྤྱི་ཚོགས་ཀྱི་ཞབས་ཞུའི་ནང་ལ་ཡ་དངོས་གནས་ཚད་ལྡན་ཅིག་ཡོང་ཐུབ་ཡ་ལ་ག་རེ་འདུག་ཟེར་དེ་ང་ཚོའི་བསམ་བློ་དེ་རེད། ག་ཟེར་ན་ད་ལྟ་ཕར་དུ་བོད་ཕྲུག་ཁྱིམ་སྡེ་གི་ལོ་62་འདས་ཟིན་པ་རེད། དེ་ནས་ད་63་ལ་ཁ་གཏད་པ་དེའི་ནང་ལ་ཡིན་ན་དངོས་གནས་དྲང་གནས་གཙོ་བོ་ནི་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ད་བརྗོད་མེད་བྱས། དེའི་སྒང་ལ་ལྷ་ལྕམ་སྐུ་ཞབས་སྐུ་ཚེ་ཧྲིལ་པོ་ད་དཔེ་སྐུ་ལས་བསྐྱོན་བྱས་གང་ལྟར་དེའི་འབྲས་བུ་ལ་བརྟེན་བྱས་ད་ལྟ་ང་ཚོ་བོད་ཕྲུག་ཁྱིམ་སྡེ་དེ་བཙན་བྱོལ་བོད་མིའི་ནང་ལོགས་ལ་ད་མི་འབོར་ཐོག་ནས་ཆེ་ཤོས་རེད། ད་ནང་བཞིན་སྤྱི་ཚོགས་ཞབས་ཞུའི་ཐོག་ནས་དངོས་གནས་དྲང་གནས་ནུས་པ་ཐོན་མཁན་གྱི་སློབ་གྲྭ་ད་དྲག་གྲས་ཡིན་ཟེར་ལབ་ན་ཕལ་ཆེར་མ་འགྲིག་ཡས་ཟེར་གྱི་ཡོད་མ་རེད། དེ་འདྲའི་ཅིག་གི་གནས་སྟངས་ཐོག་ནས་ད་ད་ཆ་ཉུང་འགྲོ་བའི་སྐབས་ལ་ད་དུང་དེ་མུ་མཐུད་ནས་རྒྱུན་འཛིན་བྱེད་ཐུབ་ཡ་ད་དེ་གོང་འཕེལ་བཏང་ཐུབ་ཡ་ལ་ཡ་ད་ང་ཚོ་ག་རེ་བྱེད་དགོས་འདུག་ཟེར་ཡ་གཙོ་བོ་དེ་རེད། དེ་ཡང་ཨ་ནི་ད་ལྟ་བར་དུ་དེ་འདྲའི་སྐུ་ལས་སྐྱོན་མཁན་ཚོ་ཡ་ཐུགས་རྗེ་ཆེ་བཀའ་དྲིན་ཆེ་རྗེས་སུ་ཡི་རང་ཞུ་ཡ་དང་། རོགས་སྐྱོར་གནང་མཁན་ཚོ་ལ་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་གཅིག་དེ་ནང་བཞིན་གྱི་ད་ང་ཚོ་བོད་ཕྲུག་ཁྱིམ་སྡེ་ནས་སྤུ་གུ་གཏུམ་ནག་དེ་གས་ཐོན་པ་རེད། ད་དེ་ཚོའི་ངོས་ནས་རེད་བ། ད་དྲང་པོ་རེ་ཅིག་ཞུས་པ་ཡིན་ན་ཅིག་སྤོབས་པ་མཐོ་པོའི་ངོས་ནས་མི་འབོར་གྱི་ཐོག་ནས་ད་ཕལ་ཆེར་052་ལ་ཐོན་ཚར་བཞག་ད་ལྟ་6000་ཙམ་ཅིག་ཡོད་བསྡད་པ་ཞིག་རེད་བ། ད་འདི་འདྲས་བྱས་ཡོང་དུས་ཙམ་པ་ད་ཕྱི་རྒྱལ་ཡུལ་གྲུ་ཁག་དང་ད་ད་ནང་བཞིན་རོགས་ཚོགས་སྦྱིན་བདག་ཚང་མ་ལ་ཡང་ང་ཚོས་ག་རེ་ཞུ་ཐུབ་རེད་ཟེར་ན། ད་རྣམ་པ་ཚོས་མུ་མཐུད་ནས་ང་ཚོ་ལ་ཕྱག་ལས་ག་ཚོད་རེ་གནང་བ་དེ་ཐུགས་རྗེ་ཆེ། ད་དུང་ནས་མུ་མཐུད་གནང་ཡ་ཅིག་ད་དེའི་ལས་ཀའི་ཆེད་ད་ང་ཚོ་བོད་པས་བོད་པ་རོགས་པ་བྱེད་ཐུབ་ཡ། ཡང་ན་ལྷག་པར་དུ་ཡང་བོད་ཕྲུག་ཁྱིམ་སྡེ་ནས་ཐོན་པའི་གི་སློབ་ཟུར་ཚོའི་ངོས་ནས་ཨ་ནི་ནུས་པ་མཉམ་སྤུངས་བྱེད་ཐུབ་པ་ཡིན་ན། ད་ད་གིན་གོང་དུ་ང་ཚོའི་གི་དམིགས་ཚད་ཟིན་པ་ནང་བཞིན་ད་དུང་ང་ཚོ་སྤྱི་ཚོགས་སྒང་ལ་ཡ་ག་ཚོད་རེ་ཞབས་ཕྱི་ཆེ་ཞུ་ཐུབ་ཡ་གི་རེ་བ་དེ་བྱེད་ཀྱི་ཡོད། ག་ཚོད་ན་ད་རྩ་བ་ཉིད་ནས་ག་ཚོད་གནས་མ་ཐུབ་ཡའི་གནས་སྟངས་ཆགས་པ་ནི་འདི་ནི་མི་སྤྱི་ཡོངས་ཀྱི་ང་རང་ཚོ་གི་གནས་སྟངས་ཆགས་ཀྱི་རེད་བ། རེད་རེད། དེ་མ་གཏོགས་བོད་ཕྲུག་ཁྱིམ་སྡེ་གི་ཕྱག་ལས་གནང་སྟངས་དེ་ད་དུང་ནས་མུ་མཐུད་ནས་འགྲོ་ཐུབ་ཀྱི་རེད་བསམ་བསམ་དྲན་གྱི་ཡོད། ལགས་སོ། ད་རྒན་ལགས་གཅིག་དེ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ན་ད་ནུབ་ཕྱོགས་ཀྱི་ཡུལ་གྲུ་ཁག་ན་བོད་པ་ཧ་ལས་པ་མང་པོ་གནས་སྤོར་བྱས། ད་དེ་ཚོ་གི་མི་རབས་གསར་པ་ད་ཕྲུ་གུ་དཔེ་མང་པོ་འདུག་ད་འདི་ཚོ་གཟའ་ཉི་མ་གི་བོད་ཡིག་འཛིན་གྲྭ་ད་དེ་འདྲའི་ཚུགས་ཡོད་རེད། དེ་ཡིན་ན་ཡང་ཕ་མ་མང་པོ་མཉམ་དུ་སྐད་ཆ་བཤད་ཡོང་དུས་སྐབས་ལ་ཡ་རྡ་རམ་ས་དང་ཕ་གི་རྒྱ་གར་ལ་བཏང་ཐུབ་ན། རྒྱ་གར་གི་སློབ་གྲྭ་དེ་ཚོ་ཆ་རྐྱེན་ད་དེ་ཚོ་ཡག་པོ་ཡོད་ན་དེ་བ་ལ་བཏང་ཐུབ་ན། ལོ་གཅིག་གི་ནང་ཟླ་བ་ཁ་ཤས་མ་ཤེས་མེད་ནས་དེ་འདྲའི་རིགས་བཏང་ཐུབ་ན་བསམ་མཁན་དེ་འདྲའི་མང་པོ་འདུག་དེ་འདྲའི་གི་ལས་གཞི་གསར་པ་ཡོད་ན། ད་ང་ཚོ་བོད་ཕྲུག་ཁྱིམ་སྡེ་འདི་ད་ད་ལྟ་སྤུ་གུ་ཉུང་རུ་ཕྱིན་པའི་རྒྱུ་མཚན་ཙམ་མ་རེད། སྤྱིར་བཏང་ཕྱི་རྒྱལ་ཡུལ་གྲུ་ཁག་ནས་ང་རང་ཚོ་བོད་རིགས་ཚོ་གི་དེ་འདྲའི་སློབ་གྲྭ་བཏང་འདོད་ཡོད་པ་ཡིན་ན་ང་ཚོས་ག་དུས་ཡིན་ནའི་དགའ་བསུ་ཞུ་ཡ་རང་རེད། ད་ལྟ་ཡིན་ནའི་ང་ཚོའི་སློབ་གྲྭའི་ནང་ལ་ཕལ་ཆེར་བདུན་བརྒྱད་ཅིག་ང་ཚོ་ཡོད་པ་ཡིན། ཡུལ་གྲུ་ག་ས་ག་ནས། ད་ཡིན་ན་ཡང་ད་ལྟ་སྤུ་གུ་ཉུང་རུ་ཕྱིན་པ་དང་མཐུན་རྐྱེན་ཡོད་བསྡད་པ་དང་། ཨ་ནི་ང་ཚོ་ཅིག་མ་འོངས་པ་ན་ སློབ་གྲྭ་འདུག་ཁུལ་དུ་བྱེད་དགོས་ཡ་གི་མཚམས་སླེབས་ཡོང་དུས་ད་ང་ཚོ་ལྷ་རབས་བྱུང་ན་ད་འདི་ང་ཚོ་ཧ་ལམ་གོམ་པ་རྒྱབ་ཡ་གི་ཐག་ཆོད་ཟིན་པ་རེད་ཅིག་ཡིན། འདི་ག་རེ་རེད་ཟེར་ན་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་པའི་གི་བོད་པའི་ཕྲུ་གུ་ཚོ་ཨ་ནི་ཅིག་ག་རེ་ཟེར་རེད་སློབ་གྲྭ་བཏང་འདོད་ཡོད་པ་ཡིན་ན་ཁོ་རང་ཚོ་རང་གི་ཆེད་དུ་ད་ང་ཚོ་སློབ་གྲྭ་ཅིག་གཏན་འཁེལ་རོགས་ཞེས་དཔེར་ན་ཆ་བཞག་ན་ང་ཚོ་རྡ་ཤོད་སློབ་གྲྭ་བཟོ་འདྲ་ཅིག་ལ་ཡ་ད་ང་ཚོ་དེ་འདྲ་ཅིག་བཙུགས་ན་བསམ་པ་རེད་ཅིག་ང་ཚོ་འདི་གཏན་འཁེལ་བ་ཅིག་ཡིན། ད་འདི་བཙུགས་ཡ་ལ་ཡ་ཅིག་ག་རེ་ཟེར་རེད། ཕྱིའི་མཐུན་རྐྱེན་དེ་ག་དེ་ད་ཡོད་བསྡད་པའི་སྒང་ལ་ད་ཕྲན་བུ་ཡར་རྒྱས་གཏང་དགོས་ཡ་ཅིག་ཆགས་ཀྱི་རེད་བ། རེད། ད་ཡིན་པས་ནས་དེ་ལ་ཡ་སློབ་སྦྱོང་བྱེད་མཁན་ཕྲུ་གུ་ཆུང་ཆུང་གི་ད་ལོ་ཚད་རེ་བྱས་པས་ན་ལོ་9་ཙམ་འཛིན་གྲྭ་4་པ་ཙམ་ནས་ཨ་ནི་ད་ལྟའི་ང་ཚོའི་འཆར་གཞི་ནང་ལ་8་པ་ཙམ་བར་དུ་ང་ཚོ་མཚམས་བཞག་ན་བསམ་བསམ་རེད། ད་འདི་བཞག་པ་ཙམ་མ་རེད། ཨ་ནི་དེ་ཡ་གཙོ་བོ་འདྲ་བོ་དེ་ད་ང་ཚོ་ད་ལྟ་སེམས་འཚབ་ཡོད་བསྡད་པའི་གི་ད་ཅིག་བོད་པའི་རིག་གཞུང་བོད་པའི་ཆོས་བོད་པའི་སྐད་ཡིག་ད་འདི་ང་ཚོའི་གི་ངོ་བོ་མཚོན་ཐུབ་ཡ་གི་གཙོ་བོ་དེ་ཡིན་པ་སོང་ཙང་དེའི་ཐོག་ལ་ཡ་ཤུགས་གཙོ་བོར་རྒྱབ་པའི་བྱས། གཞི་རྩའི་མ་གཞི་ང་རང་ཚོར་བོད་ཕྲུག་ཁྱིམ་སྡེ་ཙམ་མ་རེད། བོད་པའི་སློབ་གྲྭ་ཟུར་འཛུགས་བྱེད་ཡ་ཁོ་རང་དམིགས་ཡུལ་གཙོ་བོ་དེ་རེད་བ། བྱས་ཙང་འདི་ནུས་པ་འདི་གོང་འཕེལ་བཏང་ཐུབ་ཡ་ལ་ད་དེ་རྡ་ཤོད་སློབ་གྲྭ་དེ་འདྲ་ཅིག་བཙུགས་ཐུབ་པ་ཙམ་མིན་པ་དེའི་སྒང་ལ་ཤུགས་གཙོ་བོར་བརྒྱབ། དེ་དང་མཉམ་དུ་ལ་ཡང་ཁོ་རང་ཚོ་མཐའ་མའི་གི་ཅིག་ག་རེ་ཟེར་རེད། ད་མུ་མཐུད་ནས་སློབ་སྦྱོང་བྱེད་ས་དེ་དཔེར་ན་ཨ་རི་རུ་ཞིག་ན་ཨ་རིའི་ནང་ལ་ཡ་སློབ་སྦྱོང་འགྲོ་སྟངས་འགྲོ་ལུགས་ག་རེ་འདུག་རེད་བ། འདི་ནང་བཞིན་གྱི་ཡང་ཅིག་ཁེ་ན་ཌ་ལ་ག་རེ་འདུག་ད་འདི་འདྲ་མ་འདྲ་མ་འདྲ་ཡོང་སྲིད་པ་རེད། ཨ་ནི་ཡོད་པ་ནང་བཞིན་དེའི་ཐོག་ལ་ཡང་ང་ཚོའི་གི་ཅིག་ཏོག་ཙམ་ཚུར་རུག་རུག་རེ་བཟོས་བྱས་ད་གཙོ་བོ་རུ་ཅིག་རྩིས་དང་། ད་ག་ནང་བཞིན་ཅིག་ཚན་རིག་དང་། དེ་ཚོའི་ཐོག་ལ་ཡང་འདི་དང་མཐུན་པ་གཞུག་མ་བོད་ཕྲུག་ཁྱིམ་སྡེ་མ་ནས་ཐོན་སོང་ན་ཡང་ཕ་གི་ནང་ཏག་ཏག་འགྲོ་ཐུབ་ཡས་ཀྱི་བསམ་བློ་གྲ་སྒྲིག་རུ་ཅིག་དེ་འདྲས་བྱས་བྱས་གང་ལྟར་ང་ཚོ་ད་ཟུར་དུ་དེ་འཆར་གཞི་ནང་ལ་ང་ཚོ་ད་ག་རང་ཟིན་བསྡད་ཀྱི་ཡོད། ད་འདི་ལ་ཡ་ང་རང་ཚོ་བོད་པ་ཕྱི་རྒྱལ་ཁག་ལ་བཞུགས་མཁན་ཚོ་ཡང་དུ་བ་བཏང་འདོད་ཡོད་པ་ཡིན་ན་དེ་རིང་འདི་ནས་ཞུས་ན་མ་འགྲིག་ཡ་གི་འདུག་ལགས་སོ་ལགས་སོ་ལགས་སོ། ཨ་ནི་ཡ་ང་ཚོའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་མཁན་དེ་འདྲ་ཡོད་པ་དང་ཨ་ནི་དེ་འདྲའི་གི་དགོངས་པ་ཡོད་པ་ཡིན་ན་རྒན་ལགས་ནས་ཞུ་རོགས་ཞུ། རྒན་ལགས་ད་ལྟ་ཕྱི་ནས་ཕར་ཕེབས་ཀྱི་ཡོད་རེད་བ། ས་གནས་མང་པོ་ལ། རེད་རེད། ཨ་ནི་རྒན་ལགས་ད་ལྟ་བོད་ཕྲུག་ཁྱིམ་སྡེ་གི་སྤྱི་ཁྱབ་འགན་འཛིན་མ་གནང་བའི་སྔོན་ལ་བོད་ཕྲུག་ཁྱིམ་སྡེ་སྤྱི་ཡོངས་ཀྱི་ཤེས་ཡོན་འགན་འཛིན་གནང་རེད། དེའི་སྔོན་ལ་ད་ལོ་20་ལྷག་ལ་ང་ཚོས་ད་བོད་ནས་གསར་དུ་འབྱོར་བ་སུ་ཇཱ་སློབ་གྲྭ་གི་ད་ལྟ་འདི་སློབ་སྤྱི་གནང་རེད་བ། ད་ང་ཚོ་ཡོང་དུས་རྒན་ལགས་སློབ་སྤྱི་རེད་འདུག་ཨ་ནི་ད་ཕལ་ཆེར་80་གྱ་གྲངས་ཀྱི་རྗེས་ནས་ཕེབས་མཁན་གྱི་བོད་པ་ལོ་14་ནས་17་གི་བར་རུ་གི་ད་གསར་འབྱོར་གྱི་ཕྲུ་གུ་གི་དེ་སུ་ཇཱ་སློབ་གྲྭ་ནང་ནས་ད་ལོ་20་ལ་སློབ་སྤྱི་གནང་རེད། རྒན་ལགས་ཀྱི་མི་ཚེ་གི་ནང་གི་ཉམས་མྱོང་གི་སྒང་ལ་ད་སློབ་སྤྱི་གནང་ས་གི་སློབ་གྲྭ་དེ་དུས་སུ་མ་འདྲ་བ་ཆགས་བསྡད་པ་རེད་བ། དེ་ག་དེ་ཕྱིར་དྲན་གྱི་ཁྲོད་ནས་ག་འདྲའི་འདྲ་བོ་ཅིག་དགོངས་ཀྱི་ཡོད། དེའི་སྒང་གི་ཉམས་མྱོང་དང་། རེད། ད་ང་རའི་རྒྱབ་ལྗོངས་དེ་བལྟས་པ་ཡིན་ན་ང་བོད་ནས་70་ནང་ལ་ང་སློབ་གྲྭ་ཚུད་པ་རེད། བོད་ཕྲུག་ཁྱིམ་སྡེ། དེ་ནས་ང་སློབ་གྲྭ་ཆ་ཚང་བོད་ཕྲུག་ཁྱིམ་སྡེ་ནས་ཐོན། དེ་ནས་ཚུར་མཐོ་རིམ་སློབ་གྲྭ་ནས་ཡོང་རྗེས་བོད་ཕྲུག་ཁྱིམ་སྡེ་ལས་ཀ་བྱས་པ་རེད་བ། སྐབས་དེ་དུས་ནས་80་གྱ་གྲངས་ནང་ལ་རེད། དེ་དུས་ནས་ངས་ལས་ཀ་འགོ་བཙུགས་ས་དེ་ཨ་ནི་བོད་ནས་ཡོང་མཁན་ཚོ་དང་ཨ་ནི་འབྲུག་ནས་ཡོང་མཁན་གྱི་ཕྲུ་གུ་ཚོ་མཉམ་དུ་དུས་ཚོད་བཏང་ཡའི་གོ་སྐབས་ཡག་པོ་ཞིག་བྱུང་སོང་ཨ། དེ་ནས་དེའི་མཇུག་ལ་ཡ་ད་ལྟ་ང་ཚོ་བཀའ་མོལ་གནང་བསྡད་ས་སུ་ཇཱ་སློབ་གྲྭར་བཏང་བ་རེད་བ། རེད་རེད། ཐོག་མའི་ཆ་ལ་ཡ་དེ་སྔ་ནས་ང་ཏོག་ཙམ་ཅིག་རྒྱུས་མངའ་རུ་ཅིག་རོབ་ཙམ་ཅིག་ཡོད་པའི་ཆ་ནས་ཅིག་ག་རེ་ཟེར་རེད། སེམས་ནང་ལ་ཡ་དེ་ག་ཙིག་གི་ཅིག་ག་རེ་ཟེར་རེད། མ་བདེ་བའི་ཚོར་དང་དེ་དུས་བྱུང་མ་རེད་བསམ་པ་མ་བྱུང་། ད་དུང་དེ་རྒྱུས་ཡོད་པའི་ཆ་ནས་ཅིག་འགྲོ་ཡས་ལ་དགའ་པོ་རུ་ཅིག་བསམ་བློ་འཁོར་མྱོང་། ཨ་ནི་དེ་ཡིན་པ་སོང་ད་ཕ་གིར་དངོས་སུ་སླེབས་དུས་ཙམ་པ་ང་ཚོ་ཕྲུ་གུ་མང་པོ་རེད་རེད་བ། ཕྲུ་གུ་མང་པོ་ཡིན་པ་སོང་ཙང་ཨ་ནི་མང་པོ་ཙམ་མ་རེད། འབྱོར་ཡས་དེ་ཡང་དུས་ཚོད་ངེས་མེད་ཐོག་ནས་འབྱོར་བསྡད་ཀྱི་ཡོད་རེད། ཨ་ནི་རེ་བ་དེ་ཡང་ཨ་ནི་དཔེ་ཅིག་རེ་བ་ཆེན་པོ་ཨ་ནི་མང་པོ་ཡོད་རེད་རེད་བ། དེ་འདྲས་ཅིག་སྒང་ལ་གདོང་ལེན་བྱེད་དུས་ཙམ་པ་ད་ང་ཙམ་མ་རེད། ངའི་ལས་ཀ་བྱེད་མཁན་གྱི་དགེ་རྒན་ཚོ་ང་ཚོ་ཚང་མས་ཀྱི་ད་གང་ལྟར་ཕྱོགས་ཡོངས་ནས་ཕྱར་གྲུ་མཉམ་འདེགས་ཀྱི་དཀའ་ལས་ཅིག་རྒྱབ་ཡས་ཀྱི་ཐོག་ལ་ཡ་དཔེ་དོགས་འདྲི་པོ་རོ་ཅིག་མཐོང་སོང་ཨ། དེའི་རྐྱེན་པས་ཀྱི་ཨ་ནི་དམིགས་བསལ་གྱི་སེམས་ཤུགས་དང་ཚོར་བ་དེ་འདྲ་ཡང་བྱུང་སོང་། ད་ག་ནང་བཞིན་ཕྲུ་གུ་ཚོའི་ངོས་ནས་ནི་ཡང་ཅིག་ཤེས་ཡོན་སློབ་སྦྱོང་ཟེར་དེ་ལ་ད་དཔེ་དོ་སྣང་གི་ད་ང་ཚོ་ཅིག་ག་རེ་ཟེར་རེད། མཚན་ལ་མ་ཉལ་བ་དང་ཐོ་རངས་ཡར་ལངས་པ་དང་ད་ག་ནང་བཞིན་གློག་མེད་ས་དེ་བ་ལ་ཡ་དངོས་གནས་དྲང་གནས་དཔེ་ཀུན་ནས་ད་མིག་དེ་བ་སྐྱོན་ཡོང་གི་རེད་བྱས་བྱས་བཀག་མ་ཐུབ་པའི་དཀའ་ངལ་མ་གཏོགས་སློབ་སྦྱོང་བྱེད་ཀྱི་མི་འདུག་ཟེར་དེ་ད་དཔེ་ལས་ཉུང་ཤས་རེད། དེ་འདྲས་ཅིག་གི་སྒང་སླེབས་དུས་ད་དངོས་གནས་ད་འགྲིག་ཤག་བསམ་བསམ་འདྲ་ཅིག་དཔེ་ཁོ་རང་ཞེ་པོ་ཅིག་དགེ་རྒན་ཚོའི་ངོས་ནས་དངོས་གནས་ད་ཞེ་པོ་ཅིག་ཕ་གིར་ག་རེ་ཟེར་རེད། རྩ་ཆེན་པོ་གནང་ཡ་དང་སྐུ་ལས་སྐྱོན་ཡ་རེད་བ། ལྷག་པར་དུ་ཡང་ཕྲུ་གུ་ཚོ་གི་ལ་ཡ་ཅིག་ག་རེ་ཟེར་ན་དགེ་བའི་བཤེས་གཉེན་ལ་དངོས་གནས་དྲང་གནས་བརྩི་མཐོང་ཆེན་པོ་ཞེ་པོ་རེད། དཔེ་བརྩི་མཐོང་ཆེན་པོ་རེད། དེ་འདྲས་ཡིན་པ་སོང་རེད། དཔེ་དཀའ་ལས། དེ་འདྲས་ཡིན་ཙང་ཁོ་རང་ཚོའི་ངོས་ནས་དཀའ་ལས་དངོས་གནས་དྲང་གནས་ཀྱི་ཧང་སང་ཡ་རེད། ད་དཔེར་ན་ཆ་བཞག་ན་གོ་སྐབས་འཛིན་གྲྭ་བྱས་བྱས་ལས་དགོས་རེད། དེ་ཡ་ལོ་2་ཀྱི་ཅིག་ཨིན་ཇི་བོད་ཡིག་གཙོ་བོར་ཅིག་བསླབ་བྱས་འདུག་བྱས་བྱས་དེ་ནས་དཔེ་ཉུང་མཐའ་ལ་འཛིན་གྲྭ་དྲུག་པར་མཆོང་དགོས་རེད་བ། ཁ་ཤས་བརྒྱད་པར་མཆོང་ཡོད་རེད་བ། དེ་ནང་བཞིན་གྱི་དེ་འདྲས་ལོ་ ལྔ་ཙམ་ནང་ལོགས་ལ་འཛིན་གྲྭ་10པ་ཐོན་འགྲོ་བ་རེད། དེ་ཚོ་དངོས་གནས་དྲང་གནས་ད་ཅིག་ག་རེ་ཟེར་དགོས་རེད། ཕྲུ་གུ་དེ་ཚོ་གི་སེམས་ཤུགས་དང་བརྩོན་འགྲུས་དང་སྡུག་རུས་རྒྱབ་སྟངས་དེ་ད་ཧང་སང་ཡག་གི་དཔེ་ད་དངོས་གནས་མིག་དཔེ་ཡོད་པ་ཞིག་རེད། རེད། དེའི་སྐབས་ཀྱི་ཕྲུ་གུ་དེ་ཚོ་ལ་ད་སློབ་ཡོན་ཤེས་ཡོན་གཅིག་པོ་སྤྲད་ཡ་མ་རེད་བ། ད་ཁོ་ཚོ་ཕ་མ་དང་ནང་མི་ཚང་མ་བཞག་ནས་ཡོང་སློབ་དུས་སྒང་ལ་དེ་འདྲ་ཡིན་དུས་ཡ་རྒན་ལགས་ཁྱེད་རྣམ་པ་ཤེས་ཡོན་གྱི་དེ་གཅིག་པོ་གི་འགན་མ་ཡིན་པ་བྱས་འགན་གཞན་པ་མང་པོ་ཅིག་མཉམ་དུ། ལགས་རེད། ད་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་དམིགས་ཡུལ་ཁོ་རའི་ནང་ལོགས་ལ་དེང་དུས་སློབ་སྦྱོང་སྤྲོད་ཡ་ཨ་ནི་ད་ག་ནང་བཞིན་གཙོ་བོ་ང་རང་ཚོ་རིག་གཞུང་ཐོག་ལ་སློབ་སྦྱོང་སྤྲོད་ཡ་དེ་དང་ནང་བཞིན་རང་ཁ་རང་གསོ་བྱེད་ཡ་དེ་འདྲ་ཚོ་ཡོད་རེད་བ། དཔེ་དེ་ཚོའི་ནང་ནས་ད་ང་ཚོ་གཅིག་འདི་ད་ལྟ་གསུངས་པ་ནང་བཞིན་ད་ང་ཚོ་ཕ་མའི་འགན་དེ་ཆ་ཚང་ཡོད་རེད། རེད། ག་རེ་ཟེར་ན་ཕྲུ་གུ་འདི་གའི་ས་ཁུལ་མ་འདྲ་ནས་ཡོང་བ་རེད། རེ་བ་མ་འདྲ་བྱས་ནས་སླེབས་པ་རེད། སེམས་ནང་ལ་ཡ་དཀའ་ངལ་མང་པོ་ཞིག་ཡོད་རེད་བ། དེ་སེམས་ནང་གི་དཀའ་ངལ་འདི་ད་སྙིང་རྗེ། ཁོ་རང་ཚོ་གི་ཞུ་གཏུག་ཟེར་བ་རེད། ཡང་ན་མ་ཚོ་སྐད་ཆ་བཤད་ས་རེད་བ། དེ་དགེ་རྒན་ལས་བྱེད་ཚོ་གཙོ་བོར་བྱས་མ་གཏོགས་ཅིག་མེད་པ། ཨ་ནི་ཡོད་པ་དེ་ཚོ་ནི་ཐག་རིང་པོ་རིང་པོ་རབ་ཞིག་རེད་བ། དེ་འདྲ་ཡིན་དུས་ཙམ་པ་མང་པོ་གི་ཅིག་སེམས་ཀྱི་ཚོར་བ་དེ་ཚོ་མར་ཅིག་བཤད་ཡོང་དུས་ཙམ་པ་ད་གི་ང་ནི་དངོས་གནས་ག་རེ་ཟེར་དགོས་རེད། སེམས་པ་ཕམ་མ་ཕམ་ངས་ཡང་ཅིག་ག་རེ་ཟེར་དགོས་རེད། དངོས་གནས་ལས་ཀ་དེ་འདྲ་བྱེད་ས་ཅིག་རག་སོང་ཙང་ཡང་སེམས་ནང་ལ་ཡང་སྤོབས་པ་ཡོད་པ། དེ་འདྲས་ད་དེ་ཙམ་མ་རེད། ལས་བྱེད་ཚོའི་ངོས་ནས་དེ་དཔེ་དཀའ་ལས་བརྒྱབ་འདུག་དངོས་གནས་ཧང་སང་ཡ་རེད། རེད། ལྷག་པར་དུ་ཡང་ད་ཅིག་ང་ཚོ་ཟས་གོས་གནས་མལ་གྱི་ཐོག་ལ་ཕྱིན་པ་ནས་ད་ཚིང་གི་ལ་ཁྱང་ཁྱིང་རེད་བ། ང་ཚོ་དངོས་གནས་ད་ལྟ་བསྡུར་བ་ཡིན་ན་ད་ང་ཚོའི་སྐབས་དེ་དུས་གནས་སྟངས་སྐྱོ་པོ་རེད་ད། དཔེར་ན་ད་བོད་ནང་གི་ཕེབས་མཁན་མང་ཆེ་ཅིག་ག་རེ་ཟེར་དགོས་རེད། ཞལ་ལག་འགྲོ་སྟངས་རེད། འཕྲོད་བསྟེན་གྱི་དེ་དང་བཙན་བྱོལ་ནང་འགྲོ་སྟངས་དེ་དཔེ་ཁོ་རང་མ་འདྲ་རེད་བ། རེད། དེའི་ཟས་བཅུད་མ་འདང་བའི་ཐོག་ནས་དཀའ་ངལ་གཅིག་ཡོད་རེད་བ། ད་ག་ནང་བཞིན་གྱི་གཅིག་པའི་སྡོད་ཁང་རུ་ཆ་མཚོན་པ་ཡིན་ན་སྡོད་ཁང་གཅིག་གི་ནང་ལ་ཡ་ད་ཕྲུ་གུ་སྟོབས་ན་འདི་གའི་མཉམ་དུ་བསྡད་དགོས་ཀྱི་རེད། ཨ་ནི་ཞོགས་ཀས་གཅིག་ག་རེ་ཟེར་མ་གདན་འདི་ག་དེ་མར་གཅིག་བཀྲམ་ཡོང་དུས་ཙམ་པ་དེ་ཧང་སང་ཡ་རེད་བ། ཡ་ཡང་གཅིག་འདྲུད་དགོས་ཡ་དེ་རིགས་སྐབས་ལ་དཔེ་བྱིའུ་རི་ནང་བཞིན་ཡར་བསྒྲིགས་ཙང་ནས་ཧམ་པ་མ་རེད། དངོས་ཡོད་གནས་ཚུལ་དེ་རེད་བ། འཛིན་ཁང་དེ་ཚོའི་ནང་ལ་ཕྱི་ལོགས་ལ་ཚུགས་དགོས་ཡ། སྤང་ལ་ཚུགས་དགོས་ཡ། ཚོགས་ཁང་དེའི་ནང་ལ་འཛིན་ཁང་བཞི་ཙམ་ནས་ཚུགས་དགོས་ཡ། འཛིན་གྲྭ་གཅིག་གི་ནང་ལ་དངོས་གནས་བྱས་ན་གོ་སྐབས་འཛིན་གྲྭ་ཟེར་ཡ་དེ་ཕྲུ་གུ་ཉུང་ཉུང་རེད། དངོས་གནས་བྱས་ན། ད་ཡིན་ནའི་ང་ཚོ་དཔེ་ཕྲུ་གུ་མང་པོ་བྱས་ཨ་ནི་དེ་འདྲའི་སྒང་སླེབས་ཡོང་དུས་ཕྲུ་གུ་40་དེ་འདྲའི་དཔེ་འཛིན་གྲྭ་གཅིག་གི་ནང་ལ་ཡོད་དུས་ཙམ་པ་ངས་དེ་འདྲའི་གདོང་ལེན་ད་ཕལ་ཆེར་ད་དྲང་པོ་བཤད་ན་སློབ་གྲྭ་ག་བ་ལས་བྱས་ཡོད་བསམ་གྱི་དྲན་གྱི་མི་འདུག་བ། རེད། དེ་འདྲའི་ཅིག་གི་དཀའ་ངལ་ཅིག་གི་ཐོག་ནས་ད་ཅིག་ཕ་གིར་དཀའ་ལས་བརྒྱབ་བྱས་བྱས་ཡོང་དུས་ཙམ་པ་ད་ད་ལྟ་ཕྲུ་གུ་དེ་ཚོ་ཐུག་ཡོང་བ་དང་གནས་ཚུལ་གོ་བདེ་བ་དང་དེ་ཚོ་དངོས་གནས་ཅིག་ག་རེ་ཟེར་དགོས་རེད། དཀའ་ལས་བརྒྱབ་པ་དེ་གི་ད་ཞེ་པོ་དགའ་ཚོར་སླེབས་ཐུབ་ཡ་ཅིག་ལགས་སོ། དེ་འདྲ་བྱུང་གི། ལྷག་པར་དུ་ང་རང་སྒེར་གྱི་ཆ་མཚོན་པ་ཡིན་ན་ང་བོད་ཕྲུག་ཁྱིམ་སྡེ་གཙོ་བོ་རེད། ལྷག་པར་དུ་ཡང་ད་ལྟ་སུ་ཇཱ་ནང་ལ་ང་ལོ་རྒྱུན་རིང་པོ་བཏང་། དེའི་ནང་ནས་བོད་ནས་རྒན་གཞོན་བར་གསུམ་ཚང་མ་མཉམ་དུ་རྒྱུས་ཚོད་དང་པོ་བཏང་རྗེས་ང་དཔེ་མི་སྲིད་ཀྱི་ཅིག་ག་རེ་ཟེར་སེམས་ཤུགས་འཕར་ཡ་དང་དགའ་པོ་དང་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་ཕྱིན་ག་དུས་ནས་དྲན་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་འདྲས་བྱས་ཡོང་དུས་ཙམ་པ་ང་ཚོས་དེ་དུས་དུས་ཚོད་བཏང་བ་ནང་བཞིན་དངོས་གནས་ད་འགྲིག་ཤག་བསམ་བསམ་ཞིག་ད་ད་ལྟ་བོད་ནས་མ་འབྱོར་དུས་ཙམ་པ་དེ་ཅིག་སེམས་ནང་ལ་བསྡད་འདུག་བ། རེད་རེད་རེད་རེད། ལགས་སོ་ལགས་སོ། ཨ་ནི་སྤྱིར་བཏང་2019་ལོ་ལ་ད་ལྟ་སུ་ཇཱ་སློབ་ཟུར་གི་ད་སློབ་མ་ཚང་མ་གི་མཉམ་དུ་རྒན་ལགས་ལ་ད་ལྟ་དཔེ་དེ་སློབ་སྤྱི་ཟུར་པ་ལབ་ན་འདྲ། ཡང་བསྐྱར་གང་ལྟར་སློབ་སྤྱི་ཡག་ཤོས་ཀྱི་དེ་འདྲའི་གི་གཟེངས་རྟགས་ཕུལ་བྱས་དེབ་དང་དེ་འདྲའི་སྒྲིག་ཡ་དང་ཨ་ནི་གཟེངས་རྟགས་མཛད་སྒོ་ཚོགས་ཡ་དང་དེ་འདྲའི་བྱས་བྱས་དེ་འདྲའི་བྱས་སོང་། དེའི་སྐབས་དེ་ལ་རྒན་ལགས་ཀྱིས་གསུངས་སོང་། ད་ཁོ་ལོ་20་ལྷག་གི་རིང་ལ་བོད་ཆོལ་ཁ་གསུམ་ཆ་གི་ཕྲུ་གུ་ཚང་མ་མཉམ་དུ། བོད་ཕྱི་ནང་གཉིས་ཆ་ལ་སློབ་གྲྭ་འདི་མ་ཤེས་ཡོད་པ་མ་རེད། ཆོལ་ཁ་གསུམ་ཆ་གི་ཕྲུ་གུ་ཚང་མ་མཉམ་དུ་ཡོད་ས་ཅིག་མཉམ་དུ་ལོ་20་ལ་ཕྱག་ལས་གནང་རྒྱུ་བྱུང་བྱས་ཧ་ལས་པ་གི་སྤོབས་པ་ཡོད་གསུངས་སོང་། ད་ག་ནང་བཞིན་རྒན་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ངས་ནི་དུས་ཚོད་དབང་གིས་དེ་རིང་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་ང་ཚོའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། རྒན་ལགས་ཐུགས་རྗེ་ཆེ།